བཀྲ་ཤིས་ཕུན་ཚོགས། ཨ་ལེ། ནམ་པ་ཁྱོད་རྡོ་རྗེ་རྒྱ་ཡིག་ས་ཟེར་གོ། ཁྱོད་རྡོ་རྗེ་རྒྱ་ཡིག་གི་མོ་ཊ་གི་ས་སོང་གོ། ཡ། ཁྱོད་རྒྱ་ཡིག་གི་ས། འདི་ངོ་ནས་འཁྲབ་སྟོན་པ་ནི་འཁྲབ་སྟོན་པ་རེད་ཡིན་ཏེ། ཨ་ལེ། ཡིན་མ་རེད། ཡོན་ཏན་ཤེས་པ་མང་པོ་ཤེས་ཡིག་ཤོང་ཚང་ཡོད། ཨ་ལེ། འདི་ཚང་མ་ཧང་སང་། དངོས་གནས་ནག་གཅིག་པོ་རེད་ད། གཞས་དེ་ཚོ་གཏོང་མཁན་དེ་ཚོ་ད། བོད་ནང་དཔལ་འབྱོར་ལ་ཡ་ཁོང་ཚོ་ད་ཡར་རྒྱས་ཟེར་འདྲ་བོ་དང་དཔལ་འབྱོར་ལ་ཡ་ཐུབ་ཀྱི་རེད་ཡ། ད་ནི་སོ་སོ་དགའ་ཕྱོགས་དེ་ལས་ཀ་ལས་དེ་འགྲོ་འདུག་ཡ། རེད་རེད་རེད། འདི་རེད་ལ་བཟོ་ཅི། བརྙན་ཐུང་བཟོ་ཅི་ཐལ། ཨ་ལེ། ཁོ་ཀློག་པ་ཡ་ཡོད་རེད། འདི་ཀློག་མ་པ་སོ་སོ་ལུང་པ་ཚེ་བརྟན་ཕ་ཤི་དེ་ར། ལུང་པ་ཀློག་འུ་མ་རྒྱག་ར། དཀར་པོ་དང་ལྗང་ཁུ་དང་འདྲ་མ་རེད་བཟོ་དེ། འདི་ཚོ་ཆ་འཕྲིན་དུ་སྤྲོད་སྤྲོད་ར་བ། སང་ག་བོ་ད་དེ་ཚོ་ནི་གླ་ཁོས་མི་འདུག་གོ། ཨ་མ། ད་ཆ་འཕྲིན་ཅན་རྫོགས་ཨ་ཅིག་འདུག། འདི་ཚོ་གི་རྒྱལ་ཁབ་འདི་ཚོ་ལ་ལོ་ན་ཚོད་ས་ལོ་ལོ་ཡོད་ར་བ། འདི་ཚོ་ཏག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 ་ཁོ་དུས་རབས་དང་ཏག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 ་འགྲོ་ཐུབ་ཀྱི་འདུག་ཨ། ང་ཚོ་དེ་ནས་བོད་པ་ཚོ་གར་འགྲོ་ཐུབ་འགྲོ་ཐུབ་ཡ་ཡོད་མ་རེད། ད་ས་ཆ་ས་སྐྱ་ས་སྐྱ་དེ་ཚོ་ཁ་ཆེ་ཁ་ཆེ་སྐྱོར་བ། གསར་བ་གསར་བ་དེ་ཚོ་རེད་མ་གཏོགས་དེ་ནས་ཁྱེད་ནས་ག་རེ་ཟེར་གི་རེད། འབད་རྩོལ་ནི་ཞེ་དྲག་བྱེད་ཀྱི་མི་འདུག། དུས་ཚོད་དེ་དཔག་པའི་སྐད་ཅིག་ཏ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 ག་འགྲོ་ཐུབ་ཡ་སྐྱོར་བ། གཏོང་གཅིག་ཡོད་མ་རེད་ད། རེད་ཡོད་རེད་ཡོད། དེ་རྟག་པ་གཟིགས་པ་ཟེར་ན་ཅིག་གང་ཡིན་མ་རེད། དེ་རེད། ངས་ཁོ་ཚོ་སྲོག་ཆེན་གྱི་ཚོགས་པ་རེད་དོ། སྲོག་ཆེན་གྱི་ཚོགས་པ་རེད་སྤྱི་གཏོང་དེ་རྒྱ་གོང་ནས་ཚོགས་པ་འདྲ་མ་བཙུགས་ཆོག་མ་རེད་བ་ཡ། རེད་རེད་རེད། ཁ་ཚོ་བོད་ཀྱི་སྲོག་ཆེན་གྱི་ཚོགས་པ་དེ་ཚོ་ཡག་པོ་བཟོ་རེད་ཁོ་ཚོ། དེ་རེད། ཚང་མར་བཀྲ་ཤིས་བདེ་ལེགས། ད་དེ་རིང་ཁོ་གཉིས་ཁྲོ་བའི་ས་དང་། ཁོ་གཉིས་ཁྲོ་བའི་ས་ལ་ས་ཆ། ཁ་ཐོག་དང་ཕ་རི་སི་མ་རེད་པ་ཁོ་གཅིག་གོ་འགྲོ་ཁོང་ཚོ་དེ། ཚོགས་པ་དེ་དེ་བྱེད་དང་། ཨ་ལེ། ད་ལྟ་དེ་ཡིན་པས་ཁོང་ཚོ་ཡང་སྐྱིད་པོ་གཏོང་དེ། ཞག་ཏུ་དེ་ར་དང་ཁོང་ཚོ། ལོ་མ་ལོ། རྒྱ་གི་ཏོག་ཐོག་ཅིག་གོན། ཁོ་ན་དོ་ཡང་ནག་པོ་ཅིག་གོན་ཤེས་མོ་ཅིག་རྒྱན། བོད་རིགས་ཚོགས་པ་ཚོགས་གཙོ་ཡིན་ཟེར་གི་མ་རེད་པ། གཟུགས་པོ་ཤེས་ནོ་རེད་གཟུགས་པོ་ཤེས། གཟུགས་པོ་ཤེས་ནོ། འདི་ངས་ཚར་གཅིག་མ་གཏོགས་ལྟ་ཡིན་མ། ཚར་གཅིག་གི་གཡས་མ་གཅིག་མ་གཏོགས་ལྟ་ཡིན་མ། དེ་རེད། ཕོ་གསར་ཁོ་གཉིས་སྐད་ཆེན་པོ་རེད། ཁོ་གཉིས་དཔེ་ཅི་ཡག་པོ་རེད། འགའ་གསང་ལུགས་ཟེར་བ་ཟེར་བ། ཁ་ལག་དེ་དཔེ་མ་ཟེར་བའི་གཙོ་བོ་དེ་མ་ཚད་འདི་ནང་ལོགས་ལ་ཁ་ལག་དེ་གལ་ཆེ་ཤོས་དེ་རེད་འདུག་ད། ཡིན་འདུག་ཡིན་འདུག། ཁ་ལག་དེ་རེད། སྔ་མ་སྔ་མ་གི་དེ་ནས་ཅིག་ལས་བསགས་སྟངས་འདྲ་འབྲས་བུ་མྱོང་སྟངས་འདྲ་དེ་ཚོ་བཤད་དེ་ལས་ཚོ་ད་ནི་ད་ལྟ་ཁ་ཐུག་ཁ་ཐུག་པ་ཁ་ལག་ཁ་ཐུག་ཁ་ཐུག་ནི་ཁ་ལག་འདྲ་དེ་ཚོ་ཚང་མ་འགྱུར་བ་བཏང་ནས་ཁོ་ཡག་པོ་འདུག་ཡ། ཨ་མ། དེ་མ་ཡིན་པ་བྱས་དེ་ནས་ཅིག་སྐྱེ་བ་སྔ་མ་གི་ཅིག་ག་རེ་བྱས་ན་ ཨ་ནི་ད་ལྟ་དེ་རེད་ཟེར་བྱས་ན་དེ་ནས་དྲང་པོ་བཤད་ན་ཨ་ནི་ཏོག་ཙམ་ཏོག་ཙམ་རྒྱ་རེད་མ་གཏོགས་ཚང་མ་དེ་རེད་མི་འདུག་ཡ། ག་རེད། འདིར་སྐད་ཅིག་ཡོད་རེད་ད། ད་དང་སོ་སྐད་ཅིག་ཡོད་རེད་འདིར། སྐད་ཡག་པོ་འདུག་གི། ངོ་པ་ཤེས་འཇོན་ཟེར་ཟེར། གཞས་གང་འདྲ་ཅིག་འདོན་ན་གཞས་གང་འདྲ་ཅིག་ཕར་བླངས་ན་ཡང་ཤེས་འཇོན་འདྲ་ཐབས་དེ་ག་རེ་དགོས་ན་འདྲ་ཡང་ཤེས། རེད་རེད་རེད། མོ་རང་བསོད་ནམས་ཆེན་པོ་བསགས་ཤག་རེད་རེད། དོ་རུ་སྐད་ངག་སང་ཟེར་བ། རེད་རེད། 2022་ནང་ལ་ཅིག་གཞི་ནས་ཐད་གཏོང་བྱས་སོང་། ད་སྐད་གྲགས་འགྲོ་ནས་བསྡད་ད་དོ་ས་མ་སུ་མ་ཅི་ཕ་གདན་འདྲེན་བྱས་མ་རག་གི། སྐད་ཡག་པོ་འདུག་དངོས་གནས་ཡག་པོ་འདུག་མི་སྣ་གྲགས་ཅན་རེད་ད། ད་མི་སྣ་གྲགས་ཅན་ཆགས་ཚར། རེད་རེད་རེད། དོ་རེད་ད། ལ་སྐྱོང་ཡང་བྱས་མ་བྱས་མི་འདུག་མི་བསད་དེ་སོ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 ་གི་དེ་ནས་ཁ་ཤས་གཟུགས་བཏང་ནས་མི་སྣ་གྲགས་ཅན་ཆགས་འདུག་རེད་རེད་རེད། ཁ་ཤས་ཚོ་ག་ར་ལང་ཚོ་གི་གཟུགས་ལང་ཚོ་བཏང་ནས་མི་སྣ་གྲགས་ཅན་ཆགས། ཁ་ཤས་བཏང་ནས་རིག་གནས་ཀྱི་བཏང་ནས་མི་སྣ་གྲགས་ཅན་ཆགས། ཁ་ཤས་པའི་རྩོམ་པ་པོ་བཏང་ནས་མི་སྣ་གྲགས་ཅན་ཆགས། ཁ་ཤས་རེད་རེད། ཚོང་གི་ཤོག་རྒྱག་ནས་མི་སྣ་གྲགས་ཅན་ཆགས། རེད་རེད་རེད་རེད། འདྲ་མི་འདྲ་སོ་སོ་ཆེད་ལས་པ་གཅིག་ཡག་པོ་ཡོད་ན་འགྲིག་ས་འདུག་རེད་རེད་ད་རེད་རེད། ཆ་ཚང་ཙི་ཏོ་ཧ་ཅང་པར་རིས་བྷི་རེན་ནང་ཆགས་ནས་ར། རེད་རེད། གཅིག་གི་ཁོ་མོ་ཞིག་ཆགས་ནས་ཡང་ཁ་ཤས་རེད་རེད་འདུག་རེད་རེད་རེད། ཁ་ཤས་ནི་གཙང་མ་ཤེས་བསྡད་མཁན་བྱས། ཡང་ཁ་ཤས་ནི་ཡང་དཔེ་ཟི་ཐུག་གི་སོང་དེ་ད་ལྟ་ཡང་མི་སྣ་གྲགས་ཅན་ཆགས་ཡོད་ར། རེད་རེད། ད་ལོ་མི་སྣ་གྲགས་ཅན་ཕ་ཡི་ཨ་རི་ནས་གི་རྫ་ཆུ་ཁ། རྫ་ཆུ་ཁ་རེད་རེད་རེད། རྟོགས་པའི་ཕར་བཟོ་བྱ་ར་བ་ཁྱེད་རང་རྟོགས་པའི་བཟོ་ཡ་དེ་དཔེ་མ་ཟད་རེད་གནད་འགག་ཅིག་རེད་འདུག་ད། ཨ་མ། ལས་ཐོག་བསྟན་འཛིན་ཟེར་གི་སྔ་མ་གཅིག་ཡོད་དེ། ཕ་རུ་ཅན་ཁོ་དྲ་གྲགས་ཅན་ཅིག་བསྒྲགས་ཅིག་ཁྱབ་བསྒྲགས་ཅིག་བྱས་ནས་ད་དཔེ་མི་སྣ་གྲགས་ཅན་ཆགས་སོང་། རེད། ལས་ཐོག་བསྟན་འཛིན་ཟེར་ཕོ་གསར་ཅིག་རེད་ར་བ། དེ་རེད་ང་ཚོ་ནང་ནས་བྲིས་ཡོད། དོ་རུང་འདིར་ཞོག་རག་ཡོད་ར། གཉིས་འདུག་དེ་དེ་ག་མ་རེད་དེ་ང་རང་བྲིས་ཡོད་རེད། འདི་ཁྱོད་རང་བྲིས་ཡོད་རེད། དེར་ཁྱོད་རང་སྒོར་མོ་འབུམ་གཅིག་མ་ཟད་ས་རག་རེད་ད། མིན་པ་ཟེར་བ། རེད་རེད་རེད། ཁྱོད་སྤུས་དག་བྲིས་ཡོད། དེ། ལ་ཆེ་ཡ་ཅོ་འདུག་བ་དེ། ལ་ཆེ་པའི་རྒྱ་ཆེ་གེ་དེ་ང་ཚོ་དང་པོ་གཉིས་པ་གཉིས་ཀ་གཉིས་ཐུན་ནང་ནང་། ཨ་ལེ། དེ་ངས་གཙང་དུ་ག་ཐུན་འདུག་ཡ་ཡིན་པ། ཨ་ལེ་ད་ཨ་ལེ་ངས་ད་རང་གྲོགས་པོ་ཟེར་བ་འདྲ་ངོ་ཤེས་པ་ཟེར་ན་ཁོ་ལག་རྟགས་སྤྲད་ཀྱི་ན་ཡག་པོ་འདུག་ད་མ་སྤུས་དག་ཡོད་དེ་རེད། ད་དྲ་རྒྱ་དེ་ནས་སོ་སོའི་མི་ནི་ན་ཚེ་གང་ཚང་དཀའ་ལས་བརྒྱབ་ནས་འབྲས་བུ་དེ་རེད་བ་ཡ། མི་ཟེར་དེ་ནས་གྲོགས་པོ་ཟེར་དེ་དཔེ་ཁོ་དཀའ་ལས་ཆེན་པོ་འདུག་དཔེ་ཞུ་རེད་འདུག་ད་གྲོགས་པོ་ཟེར་དེ། རེད་100%དེ་རེད། གྲོགས་རུང་རེད། ཨ་ལས་ཅིག་དེབ་དེ་འདྲ་ཡག་པོ་ཤོད་ར་ཡིན་དེ་རྒྱ་སྐད་ཐོག་ལ་ཡོད་ཀྱི་རེད། ཨིན་ཇིའི་ཐོག་ལ་ཡོད་ཀྱི་ཧ་གོ། རྒྱལ་བ་རིན་པོ་ཆེ་དེ་ཕལ་ཆེར་འོ་བརྒྱལ་རྒྱ་ཡིག་རྒྱབ་ཀྱི་རེད། རྡོར་གཅིག་ད་ལོ་ག་གསར་པ་ཅིག་ང་ཚོ་སྤུན་ཀྱག་ལོ། ཨ་ལས། སྒྲོལ་མ་ལོ། ཡིན་པ་མི་སྲིད་ཡག་པོ་འདུག་དཔེ་ཡག་པོ་འདུག་ཨ་མ། མ་ཐོན་སྨན་རེད་ད་སྨན། སྨན་རེད། ཡིན་ད། དེ་གཞིས་ནང་གཞིས་སུ་ཡག་པོ་ག་འདྲ་ཡོད་ད་རེད། ནི་ཁོར་ཡུག་ག་བ་ཡག་རེད་རེད་རེད། ནི་གཞིས་སུ་དེ་ལ་དཔག་པའི་དེ་ནི་ཁོ་རེད། དུག་ལོག་འཛིན་ཆུ་ཆ་ཚང་བསྟན་ར་ཡ། རེད་ད། དེ་དགོན་པའི་ཆུ། ཟ་ཟ་རེད་ཧུང་ད་མི་ལ། འདི་རེད་དེ་ཟེར། ཚིག་ཚིག་ཁོ་ཐེ་འོ་ཟེར་ར། རེད་རེད་རེད་དེ་ག་རེད། ཨ་མ་ད་རང་ཉིད་མེ་ཏོག་མེ་ཏོག་པ། མི་ཚོ་གི་དེ་ནས་ལས་འཆར་ནི་དེ་འདྲ་བཤད་དེ་ཅོག་ཙེ་འདི་ལ་མེ་ཏོག་བཞག་རེད་བ། དེ་ཚོ་ཉིན་ད་ལྟ་འདི་ལ་ཡ། མོ་ཊ་ནང་། འདི་སྐོར་ལ་བཞག་བསྡད་རེད་བ། མོ་ཊ་ནང་ལ་དེ་ནས་མེ་ཏོག་ཉོ། ད་ཇོ་རུ་སེར་པོ་ཤོར་བ་རེད་སྐད་ད་དེ། སེར་པོ་སེར་རྐྱང་ཡོད། ཨ་མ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 ། ད་ཡི་དངོས་གནས་དྲང་གནས་ཁང་པ་ནང་ནས་གཏོར་ནས་མོ་ཊ་འགྲོ་ཡོང་ནང་ལ་མེ་ཏོག་ཡོད་ཆོག་རེད་དེ། མེ་ཏོག་ཟེར་གྱི་དེ་དེ་ནས་མི་ཡོད་ཚད་ཚང་མ་ཟེར། མི་ཡོད་ཚད་ཚང་མ་གི་ཆེད་དུ་མེ་ཏོག་བཙོག་དགོས་རེད་བ། ད་ག་རེད་ད་ག་རེད། རིན་པོ་རེད། ཆོས་དགེ་བ་ཟེར་ན་དེ་ཡིན་གྱི་རེད། ཨ་ནི། ཡིན་དེ་ཡིན་པ་ད་དེ་ཡིན་པ། ཨ་ནི། མི་དེ་ཡོད་ཚད་ཚང་མ་མི་ཡོད་ཚད་ཚང་མ། དེ་འོ་བ་ཅོ་གླང་པོ་དེ་ཚོ་མེ་ཡོད་ན་འོ་མེ་ཏོག་དེ་ལ་ཞེ་དྲག་མཛེས་པོ་ཡོད་ས་མ་རེད། ཡ་ས་ཡི་ར་ཡིན། ད་མི་མེ་ཏོག་མི་ཡི་ཆེད་དུ་ཕལ་ཆེར་གྲོགས་བདེ་སྐྱོད་དེ་ཡིན་པ་བརྒྱ་ཆ་100་རེད། བཟོས་བཞག་ཆོག་ཆེ་དངོས་གནས་རེད།